བརྙན་ཐུང་གི་གཟིགས་མཁན་ཚང་མར་བཀྲ་ཤིས་བདེ་ལེགས། འདི་དེང་སང་ས་ག་ཟླ་བ་མ་རེད། དེང་སང་ཨེ། རེད་ད་ས་ག་ཟླ་བ་རེད། ཁ་ཡང་ཁྱོད་ས་ག་ཟླ་བ་སྐོར་ལ་དྲི་བ་ཡོད་པས། ཡོད། ཡིན་ད་དྲི་བ་ག་ཡོད། ཟླ་བཞི་པ་ལ་ས་ག་ཟླ་བ་ག་རེ་བྱས་ནས་ལབ་པ་རེད། འདི་དྲི་བ་དཔེ་ཡག་པོ་བཏང་སོང་ཁྱེད་ཀྱིས། སྤྱིར་བཏང་གི་བོད་ཟླ་བཞི་པ་ལ་ས་ག་ཟླ་བ་ཟེར་ལབ་ཀྱི་འདུག་ཨ། བོད་ཟླ་བཞི་པ་ལ་ས་ག་ཟླ་བ་གཅིག་མ་སྤྱིར་བཏང་གི་ཁོ་ལ་སྨྱུང་གནས་ཀྱི་ཟླ་བ་དང་འབུམ་འགྱུར་གྱི་ཟླ་བ་ལ་མིང་མང་པོ་ཡོད་རེད་ཧོ་སོང་ཨ། ཁོ་ལ་ས་ག་ཟླ་བ་ག་རེ་བྱས་ནས་ལབ་པ་རེད་ཟེར་ན། ས་ག་ཟེར་མཁན་འདི་ཡོད་ཨ། སི་ཊར་ཡོད་ཨ་སྐར་མ། སྐར་མ་གཅིག་གི་མིང་རེད་ཧོ་སོང་ཨ། བོད་ཟླ་བཞི་པ་ནང་ལོགས་ལ་སྐར་མ་འདི་ཤར་གྱི་ཡོད་པ་ཡིན་ཙང་ཨ་ནི་བོད་ཟླ་བཞི་པ་ལ་ག་རེ། ས་ག་ཟླ་བ་ལབ་སོང་། མདོར་ན་སྐར་མ་ཡི་མིང་འདི་ཟླ་བ་ལ་བཏགས་པ་རེད་ཧ་སོང་། ས་ག་ཟླ་བ་ལབ་པ་རེད་ཧ་སོང་། སྨྱུང་གནས་ཀྱི་ཟླ་བ་ལབ་ཀྱི་རེད། གཞན་པ་ག་ལབ་ཀྱི་རེད། སྨྱུང་གནས་ཀྱི་ཟླ་བ་དཔེ་ཡག་པོ། ཨ་ནི་སྨྱུང་གནས་ཀྱི་ཟླ་བ་ཟེར་ནས་ཁོ་ག་རེ་བྱས་མིང་བཏགས་པ་རེད་ཟེར་ན། སྨྱུང་གནས་དང་པོ་འགོ་འཛུགས་མཁན་སུ་རེད། དགེ་སློང་མ་ཅིག་ཡོད་རེད། དགེ་སློང་མ་དཔལ་མོ་ཟེར། ཁོང་མཚན་ལ་ག་རེ། དགེ་སློང་མ་དཔལ་མོ་ཟེར་ཧ་སོང་། ད་དགེ་སློང་མ་དཔལ་མོ་གིས་ཟླ་བ་འདི་ཡི་ནང་ལོགས་ལ། ཐུགས་རྗེ་ཆེན་པོ་11་ཞལ་གྱི་སྒྲུབ་པ་བརྙེས་ལབ་པ་རེད། སྒྲུབ་པ་བརྙེས་ཟེར་ན་ད་ཁོང་ཐུགས་རྗེ་ཆེན་པོ་ཞལ་གཟིགས་པ་རེད་རོ། ཞལ་གཟིགས་དུས་སྐབས་སུ་ལ་འདི་རྒྱུ་མཚན་ལ་བརྟེན་ནས་ད་མི་མང་འདི་ཚོ་འདུག་མི་མང་འདི་ཚོ་འདུག་སྤོ་རྨོ་མོ་འདི་ཚོ། ཁོ་ཚོ་ཟླ་བ་འདི་ནང་ལོགས་ལ་ཨ་ནི་ཁོ་ཚོ་སྨྱུང་གནས་བསྡད་དགོས་རེད། ག་རེ་བྱེད་དགོས་རེད། སྨྱུང་གནས་བསྡད་དགོས་རེད། ཁ་ཤས་ཀྱིས་གསོ་སྦྱོང་ལེན་དགོས་རེད་རོ། འདི་ལ་བརྟེན་ནས་ཟླ་བ་འདི་ལ་ག་རེ། སྨྱུང་གནས་ཀྱི་ཟླ་བ་ཟེར་མིང་བཏགས་པ་རེད་ད་ཧ་གོ་སོང་ངས། ཡིན་ནའི་རང་གིས་ཨ་ནི། འབུམ་འགྱུར་ཟླ་བའི་སྐོར་ལ་ངོ་སྤྲོད་གནང་མ་སོང་། ཨ་ནི་སྤྱིར་བཏང་ཨ་ནི། ས་ག་ཟླ་བའི་མིང་གཞན་དག་འབུམ་འགྱུར་ཟླ་བ་ལབ་ཀྱི་འདུག་འབུམ་འགྱུར་ཟླ་བ་ཟེར་བའི་ཨ་ནི་མིང་དང་པོ། ལབ་སྲོལ་འདི་ག་བ་ནས་བྱུང་རེད། འདི་ཁྱེད་དྲི་བ་དཔེ་ཡག་པོ་བཏང་སོང་། རེད་རེད། ད་སྤྱིར་བཏང་གི་ས་ག་ཟླ་བ་ལ་འབུམ་འགྱུར་གྱི་ཟླ་བ་ཟེར་མིང་འབོད་སྲོལ་ལབ་སྲོལ་ཅིག་འདུག་ད་འདི་ག་དུས་བྱུང་བ་རེད་ཟེར་ན་ད་མཁས་པ་ཁ་ཅིག་གིས་གསུང་སྟངས་བྱས་ན་རོ། ཨ་ནི་སྔོན་མ་ཕྱི་ལོ་1204་གི་ལོ་ལ་རོ། ཨ་ནི། བོད་ནས་ཁྲོ་ཕུ་ལོ་ཙཱ་བ་ཟེར་མཁན་ཅིག་ཡོད་རེད། ཧ་སོང་། ཁྲོ་ཕུ་ལོ་ཙཱ་བ་ཡིས་པཎ་ཆེན་ཤཱཀྱ་ཤྲཱི་བོད་ལ་སྤྱན་དྲངས། ཁོང་གིས་ཨ་ནི་སྟོན་པའི་ཆོ་འཕྲུལ་བསྟོད་པ་བརྩམས་རོ། བརྩམས་པ་ནས་བཟུང་བོད་ཟླ་དང་པོ་ལ་ལོ་གསར་སྐབས་སུ་ལ་ཨ་ནི་རོ། བོད་ཟླ་དང་པོ་ལོ་གསར་སྐབས་སུ་ལ་ཨ་ནི་སྟོན་པའི་དུས་མཆོད་བྱེད་སྲོལ་འདི་འགོ་བཙུགས་པ་རེད་རོ། དུས་མཆོད་སྲོལ། འདིའི་རྗེས་ལ་ཨ་ནི་མི་མང་དེ་ཚོ་ག་རེ་བྱས་ཟེར་ན་འདིའི་རྒྱུ་མཚན་གྱིས་བོད་ཟླ་དང་པོ་ལ་ག་རེ་བྱས་ཟེར་ན། འབུམ་འགྱུར་ཟླ་བ། འབུམ་འགྱུར་ཟླ་བ་ཟེར་མཁན་ལམ་སྲོལ་དེ་བྱུང་བ་རེད་ཟེར་ནས་མཁས་པ་ཁ་ཅིག་གིས་གསུང་གི་ཡོད་རེད། དེ་འདྲ་ཧ་གོ་སོང་། མཁས་པ་ཁ་ཅིག་ཡང་བོད་ཟླ་བཞི་པ་ལ་ཅིག་ཡང་ཅིག་འབུམ་འགྱུར་ཟླ་བ་ལབ་ཡས་དེ་ལ་ལུང་ཁུངས་ཡོད་མ་རེད་ཟེར་ནས་གསུང་མཁན་མང་པོ་ཡོད་རེད། ཡིན་ནའང་དེ་འདྲ་རང་མ་རེད། ཨ་ནི་ང་ཚོ་ཆགས་མེད་རིན་པོ་ཆེ་ཁོང་གི་རང་རྣམ་ལ་དེ་འདྲ་ཡོད་རེད་ར། ཁོང་གི་དེ་འདྲའི་ལུང་ཁུངས་དེ་མང་པོ་ཡོད་རེད། དེ་གཟིགས་སོང་ན། ཡི་གེ་ནང་རྩ་བ་མང་པོ་ཡོད། ངས་དྲན་གྱི་མི་འདུག་ཞུ་མི་དགོས་པ་བྱེད་ར། འོ་དེ་འདྲ་ཡོད་ས་རེད། ལགས་སོ། ཨ་ནི། ཧ་གོ་སོང་། དཔེ་ཡག་པོ། ཡ། ང་ཚོ་ས་ག་ཟླ་བ་ལ་ང་ཚོ་དགེ་བ་ཡིན་ན་རེད། སྡིག་པ་བྱས་པ་ཡིན་ན་རེད། ད་ནི་འབུམ་ལ་འགྱུར་གྱི་ལབ་དོ། འབུམ་ལ་འགྱུར་དུས་སྐབས་ནི་ང་ཚོ་དགེ་བ་ལ་དགེ་བ་ང་ཚོ་ཤ་སྤང་ཡ་དང་ཤ་སྤང་ཡ་གཞན་རོགས་ལམ་དེ་ལས་དགེ་བ་མང་པོ་བྱེད་དུས་སྐབས་ལ་བསམ་བློ་ག་ནས་ཞིག་བཏང་བ་རེད། བསམ་བློ་བཏང་གི་རེད་བ། བསམ་བློ་ག་ནས་བཏང་བ། ད་དེ་ཁྱོས་དྲི་བ་དཔེ་ཡག་པོ་བཏང་སོང་། སྤྱིར་བཏང་གི་ང་ཚོ་ནང་པ་ལ་ལས་དགེ་སྡིག་གང་བྱེད་ན་ཡང་གཙོ་བོ་དེ་ཀུན་སློང་རེད་ལབ་པ་ར། ཀུན་སློང་དེ་གཙོ་བོ་རེད་ལབ་པ་ར། འོ་དེ་གལ་ཆེན་པོ་དེ་བཤད་ཡ་ཡོད། ད་སྤྱིར་བཏང་གི་བསམ་བློ་ག་འདྲས་ཅིག་བཏང་དགོས་རེད། མ་ལབ་སྔོན་ལ་ད་ལྟ་ང་ཚོ་གི་བསམ་བློ་ག་འདྲས་ཅིག་བཏང་དགོས་འདུག་སོ་སོ་ལ་དྲི་བ་བཏང་དགོས་ར། ད་ལྟ་ང་ཚོ་ས་ག་ཟླ་བ་ལ་ཅིག་ཤ་སྤང་དུས་སྐབས་སུ་ལ་ང་ཚོ་བསམ་བློ་ག་འདྲས་ཅིག་འདུག་ར། ཁྱེད་ང་ལབ་སོང་ན་ང་ཚོ་མང་ཆེ་ག་འདྲས་ཡོད་ཟེར་ན་ང་ས་ག་ཟླ་བ་ནང་ཤ་ཟ་གི་མེད། ག་རེ་བྱས་ནས་ལབ་སོང་ན། ས་ག་ཟླ་བ་ནང་ང་ཤ་ཟ་ན་ངའི་སྡིག་པ་དེ་འབུམ་དུ་འགྱུར་འགྲོ་གི་རེད། ར། ས་ག་ཟླ་བ་ནང་ང་ཤ་མ་ཟ་སོང་ན་ངེད་ཀྱི་དགེ་བ་དེ་འབུམ་དུ་འགྱུར་འགྲོ་གི་རེད། དེ་ནི་ལབ་འདུག་རྒྱུ་མཚན་དེ་ལ་བརྟེན་ནས་ང་ཤ་ཟ་གི་མེད་ལ་བསམ་བློ་འདི་ཡང་ག་རེ་རང་དོན་ཆགས་འགྲོ་སོང་བསམ་བློ་བཏང་སོང་ན། ས་ག་ཟླ་བ་ནང་ཤ་ས་ག་ཟླ་བ་ཡང་རྫོགས་པ་དང་ཡང་ཤ་ཟ་འགྲོ་གི་རེད། འདི་ག་འདྲ་ཆགས་སོང་ཟེར་ན། ང་རང་ལ་གྱོང་ཆེན་པོ་ཅིག་མ་རག་བར་དུ་ལ། ང་རང་ལ་ཁེ་བཟང་ཆེན་པོ་ཅིག་དང་གྱོང་ཆེན་པོ་ཅིག་མ་རག་བར་དུ་ལ་སེམས་ཅན་གཞན་པ་ལ་གནོད་པ་ག་རེ་བྱུང་བྱུང་ང་ལ་མ་ཚབ་མེད། ང་ལ་ཁྱད་པར་མེད་ལབ་རྒྱུ་ནང་ཆགས་འགྲོ་གི་འདུག་ད་དེ་ཡང་བསམ་བློ་འདི་ཏོག་ཙམ་ངའི་བསམ་པ་ལ་དེ་བསམ་བློ་བཏང་སྟངས་དེ་ཏོག་ཐབས་སྐྱོ་རེད་དྲན་གྱི་འདུག་ངས་ཡང་དེ་རེད། སྡུག་ཅག་རེད་བྱས་པ་མེད་ར། ངས་ང་རང་བསམ་པ་ལ་ད་ང་སྒེར་གྱི་བསམ་འཆར་བྱས་ན། ཨ་ནི་བསམ་བློ་དེ་འདྲས་མ་ཡིན་པ་ཅིག་ར། ད་འདི་ས་ག་ཟླ་བ་འདི་སྐབས་སུ་དངོས་གནས་གོ་སྐབས་འདི་བཟུང་ནས་མ་རེད། གཅིག་ཁྱོད་ཤ་སྤང་ཡ་ནི་སྤང་དགོས་རེད་ར་ཡ། ཤ་སྤང་དུས་སྐབས་སུ་ལ་ད་ཁྱོད་རང་གི་ཀུན་སློང་འདི་ང་སྡིག་པ་བསགས་ཀྱི་རེད་རྒྱུ་མཚན་གྱིས་ང་སྡིག་པ་ཆེན་པོ་བསགས་ཀྱི་རེད་རྒྱུ་མཚན་གྱིས་བྱས་ནས་ཤ་སྤང་བ་མ་ཡིན་པ། ཤ་སྤང་དུས་སྐབས་སུ་དངོས་གནས་ཕར་ཕྱོགས་ཀྱི་སེམས་ཅན་གྱི་ཕར་སྡུག་བསྔལ་འདི་དྲན། ཁོ་རང་གི་སྲོག་ཤོར་འགྲོ་ཡོད། སྲོག་རྩ་ཆེ་ཤོས་གང་ལ་མི་ཚེ་ནང་འདི་ཤོར་འགྲོ་ཡོད། ཨ་ནི་གཅིག་ཁོ་རང་གི་སྲོག་ཤོར་དུས་དཀའ་ངལ་ག་ཚོད་འཕྲད་ཡོད་བརྙན་ཐུང་ནང་གཟིགས་དོ། དེ་ཚོ་ཞིག་ལྟ་སྟེ་ཕར་ལ་སྙིང་རྗེ་ཡང་ཕར་ལ་གནོད་པ་སྤང་གི་ཡང་འཚེ་བ་སྤང་གི་ངས་སྐར་མ་5་ཡི་བྲོ་བ་བྱས་ཏེ་སེམས་ཅན་འདི་ཚོ་དེ་འདྲས་མྱངས་འདུག་སྐར་མ་སྡུག་བསྔལ་དེ་འདྲས་མྱངས་འདུག་ཟེར་བ། དེ་བྱས་ན་ངས་ཤ་དེ་ཟ་གི་མེད་བ་བསམ་བློ་བཏང་ནས་སྙིང་རྗེ་ཅིག་ཕར་སྡུག་བསྔལ་དེ་འདྲ་སྙིང་རྗེ་གིས་ཤ་སྤང་ཐུབ་ན་དཔེ་ཡག་པོ་ཡོད་ད་དངོས་གནས་དྲང་གནས། མ་རེད། རེད། དེ་འདྲའི་ཅིག་ཀུན་སློང་འཁྱེར་དུས་ར་ངས་དཔེ་ཡག་པོ་ཡོད་དྲན་གྱི་འདུག་ཁྱེད་རྣམ་པ། ཨ་ནི་ཅིག་དགེ་བ་ཡིན་ན་ད་ས་ག་ཟླ་བ་ལ་ད་ས་ག་ཟླ་བ་ལ་ཁྱེད་རང་ཤ་སྤངས་ནས་དགེ་བ་འབུམ་དུ་འགྱུར་མ་འགྱུར་ད་སོ་སོ་ཡིད་ཆེས་ལ་རག་ལས་ཧ་གོ་མ་རེད་དེ། ཡིན་ན་ཡང་ད་ཁྱོད་རང་དེ་འདྲ་བྱས་ནས་ཤ་སྤངས་སོང་ན་ད་དངོས་གནས་སེམས་ཅན་ཕར་ཕྱོགས་དེ་ལ་དངོས་གནས་ཕན་གྱི་རེད། ཁྱོད་རང་ཡང་སེམས་ཅན་སྡུག་བསྔལ་མྱངས་དེ་རོགས་པ་བྱས་སོང་ན་ཕར་ཕྱོགས་ལ་ཕན་པ་དེ་ང་ཚོ་ཚང་མ་མིག་མཐོང་ལག་ཟིན་རེད། ཚང་མ་མཐོང་ཐུབ་ཀྱི་རེད། ཡང་དགེ་བ་འབུམ་འགྱུར་མ་འགྱུར་དེ་སུ་ལབ་ཐུབ་མ་རེད། སོ་སོ་ཡིད་ཆེས་ལ་རག་ལས་དེ། ང་མཐའ་གཅིག་ཏུ་ཕར་ཕྱོགས་ལ་ཕན་པ། ཁྱོད་རང་ཤ་སྤངས་པ་དེ་སེམས་ཅན་འདི་གི་སེམས་ཅན་གྱི་སྲོག་ཉུང་དུ་ག་རེ་ཤོར་བ་རེད་བ། འདི་ནི་དངོས་གནས་ཁོ་རང་ཕན་ཡོན་བྱུང་བ་རེད་ཤེས་མ་རེད། དངོས་གནས་ཁོ་རང་ཕན་ཡོན་རྒྱ་ཆེན་པོ་བྱུང་བ་རེད། བསམ་བློ་དེ་འདྲ་ཞིག་བཏང་ནས་མཐའ་གཅིག་ཏུ་ཕར་ཕྱོགས་ཀྱི་སྡུག་བསྔལ་ལ་བསམ་བློ་བྱས་ནས་ག་དུས་ན་ང་ཚོ་མི་ཟེར་མཁན་རང་དོན་ཚ་བོ་ར། ག་རེ་བྱེད་ན་ཡང་ཅིག་འཇིག་རྟེན་གྱི་ལས་བྱེད་ན་རང་དོན། མཚམས་མཚམས་གཟབ་གཟབ་མ་བྱས་ན་ཆོས་བྱེད་དུས་ཡང་རང་དོན་ཁོག་བཅུག་རྐྱང་རྐྱང་། རང་དོན་གྱི་བསམ་བློ་མ་གཏོགས་མེད་པ། དེ་འདྲ་བྱེད་ཅིག་ཆོས་བྱེད་དུས་ཡང་ཆོས་བྱེད་སྟངས་དེ་ག་འདྲ་ཡིན་ན་བསམ་བསམ་བྱེད་རོ། ནམ་རྒྱུན་ང་ཚོ་ཅིག་སྦྱིན་པ་རུ་བཏང་བ་དུས་སྐབས་སུ་ལ་བླ་མ་ཚ་རྩ་ཆེན་པོ་ཅིག་སྤྲད་དུས་སྐབས་སུ་ལ་ང་ཚོ་འབུམ་འབུམ་ཕུལ་འདུག་བ། སློབ་མ་ཅིག་ལ་སྒོར་མོ་10་སྤྲད་ན་ཟླ་བཞི་པའི་བསྡད་ཡ་ན་ལ་ཡང་ཕ་ཡུལ་ལ་ཡོད་ན་ཕ་ལ་གུས་ཞབས་མེད་པ། དེ་འདྲ་བྱེད་དགོས་འདུག་དེ་ཁ་ཅིག་ན་ཁ་ཅིག་བླ་མ་རྩ་ཆེན་པོ་ག་ཚོད་རྩ་ཆེན་ཕུལ་ན་ང་དགེ་བ་མང་ང་བསགས་ཀྱི་རེད། ཁོ་ལ་ཕུལ་ན་ང་དགེ་བ་ཞེ་དྲག་བསགས་ཀྱི་མ་རེད། བསམ་བློ་དེ་འདྲ་ཁྱེར་ཅིག་ཆོས་བྱེད་དུས་སྦྱིན་པ་བཏང་བ་དེ་ག་དེ་ག་འདྲ་ཡིན་ན་བསམ་ང་བསམ་བསམ་རོ། ད་དངོས་འདི་མ་ཡིན་པ། ཅིག་ངེད་ཀྱིས་པེ་ཤ་ཕུལ་བ་དེ་ང་དགེ་བ་ཆེན་པོ་བསགས་ཀྱི་རེད་མ་ཡིན་པ། ཕར་ཕྱོགས་ལ་ཅིག་ཕན་གྱི་རེད་བསམ་བློ་བཏང་ནས། ཕར་ཕྱོགས་ཀྱི་སྡུག་བསྔལ་མྱོང་གི་མཐོང་ནས་སྙིང་གིས་མ་བཟོད་ནས་ཕར་ཕྱོགས་ལ་སྦྱིན་པ་བཏང་ཡང་རོགས་པ་བྱས། དེ་འདྲས་ཀྱི་བསམ་བློ་ཁྱེར་ནས་སྦྱིན་པ་བཏང་ཕར་ཕྱོགས་ལ་དངོས་གནས་ཕན་པ་100%་རེད། མིག་གིས་མཐོང་ཐུབ་རང་ཚོ། སོ་སོ་དགེ་བ་ཆེན་པོ་བསགས་མ་བསགས་དེ་ཡིད་ཆེས་སྐད་ཆ་ར། མཚམས་མཚམས་ང་ནི་ཅིག་ཆོས་བྱེད་མཁན་དང་ཆོས་ཁས་ལེན་མཁན་དང་མ་ལེན་མཁན་དང་ཆོས་ཁས་མ་ལེན་མཁན་ཅིག་མི་ལ་རོགས་པ་བྱེད་སོང་ན་འདི་ང་མཚམས་མཚམས་ཧང་སངས་ཙིག་རེད། ཧ་ལས་འདུག་ཁ་ཅིག་ཟེར་ན་ཡག་མཐོང་འདུག་ཁ་ཅིག་ཟེར་ན་ཆོས་ཁས་མ་ལེན་མཁན་དེ་ཁོ་ཕ་མི་ཅིག་ལ་རོགས་པ་བྱེད་སོང་ན་ཁོ་རང་ལ་སྒེར་ལ་ཚུར་ཅིག་དགེ་བ་ཅིག་རག་འོང་ཚུར་ཅིག་རག་འོང་ལ་ང་ལ་དགེ་བ་ཅིག་རག་འོང་ང་ཁེ་བཟང་རག་འོང་བསམ་བློ་ཅི་ཡང་ཡོད་མ་རེད་ཁོ་ལ། མཐའ་གཅིག་ཏུ་ཕ་ཕན་བསམ་བཏང་བ་རེད། ང་ཚོ་ཆོས་བྱེད་མཁན་ཅིག་མ་བྱེད་ན་ང་ལ་ཁེ་བཟང་ཅིག་རག་ང་དགེ་བ་ཅིག་རག་སོ་སོ་ཅིག་རག་ཡོད་མ་བསམ་བསམ་བསམ་བློ་མ་ཞིག་མི་དགོས་ཅིག་དཔེ་རང་དོན་ཆེན་པོ་ཆགས་འགྲོ་གི་བསམ། མཚམས་མཚམས་ང་ཚོ་ཡང་ཅིག་ཀུན་སློང་དེ་གཟབ་གཟབ་བྱས་ཅིག་ང་རང་ཚོ་ད་དངོས་གནས་ད་ལྟ་བོད་ཀྱི་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་ཁོང་ཡང་ག་དུས་ན་གཞན་ཕན་གྱི་བསམ་བློ་གཞན་ཕན་གྱི་བསམ་བློ་དགོས་རེད་བསམ་གསུང་གི་འདུག་ཨ། རོ་ཨ་ནི་ཁོང་གིས་ཅིག་སློང་མོ་དང་ཅིག་སྦྱིན་པ་རོ་ཞིག་པེ་ཤ་ཞིག་བཏང་བ་ན་ག་འདྲའི་གུས་ཞབས་འདུག་སློང་མོ། ང་རང་ཚོ་ང་རང་ངོས་ཀྱི་ང་རང་སྒེར་གྱི་རྩ་བའི་བླ་མ་འབའ་བ་རིན་པོ་ཆེ་སྐུ་ཐོག་གོང་མ་ཁོང་ལོ་རྟག་པར་བཀའ་བརྒྱུད་སྨོན་ལམ་ཕེབས་ཏེ་སློང་མོ་ལ་སྦྱིན་པ་བཏང་བ། སྦྱིན་པ་བཏང་དུས་སྐབས་སུ་ཟས་ཨེ་འདྲའི་གུས་ཞབས་བྱས་ནས་དཔེ་མེད། སྦྱིན་པ་བཏང་བཏང་བར་ཕར་ལ། ཐུགས་བསྐྱེད་སྨོན་ལམ་བཏབ་དུས་ཡང་རང་གི་སྐོར་ལ་བསམ་བློ་ཅི་ཡང་མེད་པ། སེམས་ཅན་ཕར་ཕྱོགས་ཀྱི་དོན་དུ་ཐུགས་བསྐྱེད་སྨོན་ལམ་བཏབ། དེ་འདྲའི་བྱས་ནས་ཁོང་དགེ་བ་བསགས་ཀྱི་ཡོད། ང་རང་ཚོ་ཡོད་ད་སྟོན་པའི་ཁོང་རང་གི་སྟོན་པའི་གི་མཛད་པ་གསུམ་མཛད་ར་ས་ག་ཟླ་བ་ནས་ལོ་རྒྱུས་ཟླ་བ་ཟེར་ནས་སྐུ་བལྟམས་པའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པ་གསུམ་མཛད་ཀྱི་ཡོད་ཙང་དགེ་བ་མང་པོ་འགྱུར་གྱི་ལབ་ཡོད་རེད། ད་ང་ཚོ་རྒྱུ་མཚན་འདི་ལ་བརྟེན། ཁོང་གིས་མཛད་པ་གསུམ་མཛད་དུས་སྐབས་སུ་ལ་ཀུན་སློང་ག་རེ་འཁྱེར་ཤག་གཞན་དོན་གྱི་བསམ་བློ་འཁྱེར་ཤག་རང་དོན་བསམ་བློ་འཁྱེར་ཤག་གཞན་དོན། གཞན་དོན་བསམ་བློ་འཁྱེར་ཤག་ད་ཁོང་གིས་དེ་འདྲ་མཛད་པ་དང་ང་ཚོ་ཡང་ད་དེ་འདྲའི་བསམ་བློ་ཞིག་ད་དགོས་ར། གཞན་དོན་གྱི་བསམ་བློ་ང་ཚོ་སྟོན་པའི་རྗེས་འཇུག་གི་ལག་པ་མ་རེད། དེ་ང་ཚོ་ཡང་སུ་སུ་གཅིག་མ་ཡིན་པ་ང་དགེ་བ་ཆེན་པོ་བསགས་ཀྱི་རེད། ང་སྡིག་པ་ཆེན་པོ་བསགས་ཀྱི་རེད་རྒྱུ་མཚན་གྱི་ཤ་སྤོང་བ་མ་ཡིན་པ། ཧ་སོང་། ཕར་ཕྱོགས་ལ་ཕན་པ་བསམ་བློ་འཁྱེར། ཕར་ཕྱོགས་ཀྱི་གནོད་པ་དེ་སྤང་ཡ་བསམ་བློ་འཁྱེར། དེ་འདྲས་བྱས་ནས་ཤ་སྤང་ཡ་བྱས་ན་ཨ་ནི་དེ་འདྲས་ཀྱི་སྙིང་རྗེ་ཅིག་སྒོམ་ནས་ཤ་སྤང་ཡ་གི་འབད་བརྩོན་བྱས་ན་ས་ག་ཟླ་བ་ན་ག་ལེ་ག་ལེ་ཤ་རྦད་དེ་སྤང་ཐུབ་རེད། ས་ག་ཟླ་བ་གཅིག་པུ་ཤ་སྤང་གི་ལས་དེ་ཡང་དེ་རང་དོན་ཁོག་བཅུག་གི་བསམ་བློ་དེ་འཁྱེར་ནས་ཆོས་བྱེད་སྟངས་འགྲོ་ཆགས་འགྲོ་མཚམས་མཚམས་འདུག་ཨོ་དེ་ནས་མ་ཡིན་པ་ཨ་ནི་ང་ཚོ་དགེ་བ་བྱེད་སྟངས་མང་པོ་ཡོད་རེད། བྱེད་སྟངས་ཀྱི་ད་གནམ་གཤིས་ཚ་བོ་ཡོད་རྒྱ་གར་ནང་གནམ་གཤིས་དཔེ་མེད་ཚ་བོ་ཡོད་ཙང་ལས་ཀ་དཔེ་མེད་ཆེན་པོ་བྱེད་མ་ཐུབ་ན་ཡང་ཁང་པའི་ཐོག་ཁར་འགྲོ་དེང་སང་འབོ་ཡ་བརྙན་ཐུང་ཟེར་ཡ་འདུག་ཕེ་སི་བུག་ངོ་དེབ་དེ་ན། ཆུ་འདྲ་བཞག་ཐ་ལི་ཅིག་ནང་ཕོར་པ་ཅིག་ནང་ཕོར་པ་དེ་ལ་བྱིའུ་དེ་ཚོ་ཡིན་གཅིག་ཁ་གནམ་གཤིས་ཚ་བོ་ལ་ཆུ་མ་རག་མྱངས་ཡོད། ཆུ་འཐུང་། ཁོ་རང་གི་སྐོམ་པ་སེལ་ར་བྱས་སྙིང་རྗེ་ཞིག་སྒོམ་ནས་ཆུ་བཞག་ན་དཔེ་དགེ་བ་ཆེན་པོ་རེད། ལས་ག་རེ་བྱེད་པ་ཡིན་ད་ཁྱོད་རང་ཁེ་བཟང་རང་བསམ་བཏང་ཡོད་ན། ལས་ཀ་གཅིག་བྱེད་པ་ན་ཁྱོད་རང་གི་རང་དོན་ཁོག་བཅུག་ཁྱེར་ནས་ལས་ཀ་བྱེད་ན་དགེ་བ་དེ་ཆུང་ཆུང་རེད་ལ། ཡིན་ན་ཁྱོད་རང་གི་གཞན་དོན་བསམ་པ་ལ་སྙིང་རྗེ་སྒོམ་ནས་ཁྱོད་ཀྱི་ལས་ཀ་དེ་དགེ་བ་ཅིག་བྱེད་ཀྱི་ཡོད་ན་སྐོར་ར་གཅིག་རྒྱབ་ཀྱི་ཡོད་ན་ཡང་དེ་དགེ་བ་དེ་འབུམ་འགྱུར་སྟོང་འགྱུར་འགྱུར་འགྲོ་ལབ་ཆོད་ལབ་གོ་ར། དགེ་བ་ལྡབ་ལོག་གི་ཆེ་ཡོད་ལ། ཁྱོད་རང་ཁེ་བཟང་དངོས་གནས་བསམ་བཏང་ཡོད་ན། ད་དངོས་གནས་རང་དོན་བསམ་ན་མ་ཡིན་པར་བྱང་ཆུབ་སེམས་ཀྱི་སྙིང་རྗེ་སྒོམ་ནས་ཕར་ཕྱོགས་ལ་རོགས་པ་བྱས། ཕར་ཕྱོགས་ལ་ཕན་ཡ་བསམ་བཏང་ནས་དེ་འདྲའི་བྱེད་ཐུབ་ན་ཁྱོད་རང་དགེ་བ་ཡང་ག་རེ་སྟོབས་ཆེར་འགྲོ་གི་རེད། ས་ག་ཟླ་བ་གཅིག་པུ་ལ་མ་ཡིན་པར་ནམ་རྒྱུན་དུ་དེ་འདྲའི་སྙིང་རྗེ་སྒོམ་ནས་ཕར་ཕྱོགས་ལ་ཕན་ཡ་བསམ་བློ་བཏང་ནས་བྱེད་སོང་ན། རྟག་པར་ས་ག་ཟླ་བ་རེད་ཁྱོད་རང་། རྟག་པར་འབུམ་འགྱུར་ཟླ་བ་རེད་ཁྱོད་རང་ག་རེ། འབུམ་འགྱུར་ཟླ་བ། རྟག་པར་འབུམ་འགྱུར་ཟླ་བ་རེད། བསམ་བློ་དེ་འདྲ་ཡོད་ན་ད། གཞན་ལ་ཕན་ཡ་བསམ་བློ་བཏང་ནས་བྱེད་སོང་ན། ཧང་སོང་། དེ་ང་རང་ཚོ་ཆོས་ནང་ལ་ཡོད་རེད། འོ་དེ་ཡང་ག་དུས་ན་བསམ་བློ་དེ་ག་འཁྱེར་དགོས་འདུག་རང་དོན་ཁོག་བཅུག་མ་ཡིན་པ། གཞན་ཕན་གྱི་བསམ་པ་ཕན་ཡ་བཏང་ནས་དེ་འདྲ་ཞིག་འཁྱེར་ཐུབ་ན་ད་ཁྱོད་རང་གི་ལས་དགེ་བ་ཞིག་ཤ་སྤང་ཐུབ་ན་ནི་དཔེ་ཡག་པོ་ཡོད་རེད། ད་ས་ག་ཟླ་བ་ནང་ལ། ར། ཨོ་ལགས་སོ། ཐུགས་རྗེ་ཆེ་ཚང་མ། འགྲིག་སོང་། འགྲིག་སོང་ཨ། ཨོ་ལགས་སོ། ཐུགས་རྗེ་ཆེ།